ཧ་ལོ། ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་མདང་དགོང་ཁ་ཅིག་བི་ཌི་ཡོ་དེ་དཔེ་མཚམས་བཞག་ཡ་རག་མ་སོང་ར། ཨ་ནི་འོ་བྱས་ནས་མདང་དགོང་ང་དེ་ཁ་ལག་ཟ་བསམ་བྱས་ནས་ཨ་ནི་ཉལ་ཡིན་པ། ངའི་ལ་སང་ཁ་ལག་ཟ་ཨ་ནི་ང་སྨན་ཟ་ཅིག་ཉལ་གྱི་ཡིན་ལ་སང་ཨ་དེ་ནི་བེད་ཁོ་རང་གཉིད་ཤོར་ཤག་ར། མདང་དགོང་བི་ཌི་ཡོ་བཟོ་ཡ་གི་འདི་མུཌ་ཁོ་རང་ཁེ་གོ་ཅིག་མི་འདུག་བཟོ་ཡ་རག་མ་སོང་། ཨ་ནི་ཡོམ་ཡོམ་འགྲོ་རྗེས་མགོ་ན་དེ་ར་ཨ་ནི་འོ་དེ་བྱས་ནས་ཡར་ལངས་ཨ་ནི་ཁེ་གོ་བྱེད་ཡིན་གྲོང་འདུག་ར། ཡིན་ན་ཁ་ལག་དེ་ཟ་ཡིན་པ། ཁ་ལག་དེ་ཟ་ཡིན་ར། འོ་འདྲ་བྱས་ན་ད་ང་ནེག་སི་ཝིག་ནི་ཝེ་ཀེ་ཤན་འགྲོ་ཨ། ད་ང་ཕྱི་ལོགས་ལ་ཅིག་འཆམ་འཆམ་འགྲོ་ཅིག་འགྲོ་དགོས་བསམ་སོང་ར་ཡ། ཕྱི་ལོགས་ལ་འཆམ་འཆམ་འགྲོ་ཅིག་འགྲོ་དགོས་བསམ་སོང་ར། དེ་ཡང་ག་ལ་འོ་ར། ག་ད་དེ་རིང་འོ་འདྲ་ཅིག་འགྲོ་ཡ་ཕྱིན་ཅ་ལག་དེ་ཚོ་ད་པེག་ཅ་ལག་དེ་ཚོ་ད་པེག་བྱས་བཞག་ཡོད་ཨ། ད་པེག་བྱས་ཚར་ནས་འགྲོ་དགོས་དུས་བསམ་གི་འདུག་ར། ད་ག་འདྲ་མགོ་དེ་དེ་ནང་པོ་ལ་དེ་བསྡད་ན་མི་བསྡད་མང་ང་ན་ས་རེད། ཁ་ཅིག་ལ་ན་ཡོམ་ཡོམ་བྱས་ཉལ་ཟ་ཉལ་དེ་འོ་ར། ཨ་ནི་དེ་ནས་ཕྱི་ལོགས་ཅིག་འགྲོ་ཡ་མ་ར། ཁ་སང་ཐར་སི་ཌེ་ནང་ལ་སླེབས་ནས་ཕྱིན་ནས་ཕྱི་ལོགས་ཅིག་འགྲོ་མེད་པ། ནང་འཛུལ་ཅིག་ཡིན་པ། ཨ་ནི་ཕྱི་ལོགས་འགྲོ་བ་ཅིག་འགྲོ་བཞག་ན་ཏེས་ཡང་ཏེས་སིལ་བུ་ར་ཁ་ལོག་ཏེས་ཕི་རེ་ཤི་འགྲོ་བ་ཅིག་ཆགས་ཀྱི་རེད་བསམ་གི་འདུག་ར། ད་ང་དེ་རིང་འགྲོ་བཞག་དགོས་བསམ་སོང་། ད་ར་ང་ཚོ་ག་པར་འགྲོ་གི་འདུག་ངས་རྗེས་ནས་སྟོན་དགོས་ར། ག་པར་འགྲོ་གི་འདུག་ད་ད་ལྟ་ང་ཞོགས་ཀའི་ཆུ་ཚོད་ག་ཚོད་རེད། ལྔ་པ་ལ་ཅིག་གཉིད་སད་ཟེར་ར། ནམ་རྒྱུན་རྟག་པར་ལས་ཀ་འགྲོ་དུས་ཆུ་ཚོད་ལྔ་པ་ལངས་དགོས་ར། དེ་རྐྱང་ལག་ཤོར་ནས་ཆུ་ཚོད་ལྔ་པ་ལ་གཉིད་སད་ཟེར་ར། གཉིད་སད་ཟེར་ར། ཡང་བཱཐ་རུམ་ཅིག་འགྲོ། ཚུར་སླེབས་ཡང་ལི་ཝིང་རུམ་སོ་ཕར་ཉལ་བསྡད་མ་གཉིད་འོག་ལ་ཤོར་ཤག་ར། ཆུ་ཚོད་བདུན་པ་རེད་ཅིག་བར་དུ་བདུན་པ་བདུན་དང་ཕྱེད་ཀ་རེད་པ་གཉིད་ཤོར་ཤག་དེ་ནས་ཡར་ལངས་ཡིན་པ། ཏེས་ཡར་ལངས་ཁྲུས་བརྒྱབ་ཡོན་ཆབ་ཕུལ་ཇ་བཟོས། ཚང་མའི་ཁ་འདོན་དེ་ཚོ་བྱས་ཚང་མ་ཚར་སོང་ར། ཨ་ནི་ང་ད་ཅི་པར་ལ་ཅིག་བལྟས་ན་ང་མདང་དགོང་བི་ཌི་ཡོ་བཟོ་ཡོད་དེ་དྲན་པ་བརྗེད་འདུག་མདང་དགོང་བི་ཌི་ཡོ་བཟོ་ཡོད་དེ་དྲན་པ་བརྗེད་བྱེད་ཀྱི། འོ་ད་དེ་བི་ཌི་ཡོ་དེ་བཟོས་ཤག་ད་ཡང་མཚམས་མ་བཞག་ཨེ་འདྲ་བཞག་བྱས་ན་ཆོ་མི་འདུག་ཨ་ནི་འོ་འདི་བྱས་ནས་ངས་ད་དེ་རིང་བི་ཌི་ཡོ་དེ་མདང་དགོང་གི་དེ་ནས་མ་དེ་རིང་བྱས་ནས་ཀོན་ཊི་ནིའུ་བྱེད་དགོས་བསམ་སོང་། ད་མདང་དགོང་ང་དེ་རིང་དེ་ཀོན་ཊི་ནིའུ་བྱས་ན་དཔེ་རིང་པོ་ཆགས་ཀྱི་ཡོད་འགྲོ་ཤག་ཨ་ནི་འོ་འདི་བྱས་ནས་ད་ང་འདི་ལ་ཡི་ག་ཞིག་ལ་མེན་འདི་ད་ད་ལྟ་ཨོ་སི་འདུག་དེ་རིང་ང་རོ་དེ་རིང་ཏེས་ཅིག་མགོ་ན་ཡི་དེ་ན་གི་མི་འདུག་ཡིན་ན་ཏེས་ཅིག་ད་ཡང་ང་ཡིན་ངེས་འགྲོ་ཅིག་འདུག་ཅིག་ཡོམ་ཡོམ་འགྲོ་ཅིག་ཏེས་ཅིག་འདུག་ར། ཨ་ནི་འོ་འདི་བྱས་ནས་ད་དེ་རིང་ང་ཚོ་ཕྱི་ལོགས་འགྲོ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་བི་ཌི་ཡོ་འདི་ང་རིང་པོ་ཞེ་དྲག་མེད་པ་བྱས་ནས་ད་དེ་མཚམས་བཞག་བཞག་དགོས་བསམ། ཁ་ཅིག་མདང་དགོང་ང་ཅིག་ང་མཚམས་བཞག་ཡོད་མ་རེད་བ། ཨ་ནི་མདང་དགོང་ང་ཅིག་དེ་ཁ་ལག་བཟོས་ཟ་བྱས་ང་ཉལ། གཉིད་ཤོར་བྱས་ན་འདི་ནས་བི་ཌི་ཡོ་བཟོས་ཁོ་ན་དྲན་པ་བརྗེད་ཤག་ང་རང་གི་བི་ཌི་ཡོ་ངས་བཟོ་རྒྱུ་དེ་དྲན་པ་བརྗེད་ཤག་ང་བཟོས་ཡིན་མིན་ཧ་ཡང་གོ་མ་སོང་། ད་ད་ལྟ་ད་གནམ་གཤིས་དེ་སིའུ་རེད་འདུག་མདང་དགོང་ད་གནམ་གཤིས་མདང་དགོང་དགོང་དག་མཚན་ལ་ད་དེ་འདྲའི་ཆར་པ་རྒྱག་ས་ཐན་ཌར་སི་ཊོམ། འོ་དེ་བྱས་ནས་ད་ལྟ་དེ་དེང་སང་མི་འདུག་ཉིན་གུང་མ་བྱ་བ་བྱས་དགོང་དག་མཚན་ལ་རྒྱག་གི་འདུག་མཚན་གྱི་ཆུ་ཚོད་བདུན་པ་བརྒྱད་པ་དེ་བར་ཆར་པ་རྒྱག་འགོ་བཙུགས་འདུག་ཁེ་ཉིན་ང་མ་ནི་རྒྱག་ས་མདང་དགོང་མ་ནི་རྒྱག་ས། ད་གནམ་གཤིས་མདང་དགོང་མཚན་ལ་ཆར་པ་ཡོད་རྒྱག་མཁན་དེ་གི་དེ་ནི་དེ་སིའུ་རེད་ཤག་གནམ་གཤིས་དེ་ག་ལོག་རེད། ནམ་རྒྱུན་ནས་ཞོགས་ཀ་ཡར་ལངས་དུས་ཙམ་པ་ལ་དེ་ཚ་བོ་རེད་འགྲོ་ཞིག་འདུག་འདི་མི་འདུག་དེ་ནི་དེ་སིལ་བུ་རུ་ཞིག་རེད་ཤག་ཁ་སང་ཉི་མ་བརྩིས་ན་ད། ང་དེ་ཕྱི་ལོགས་ལ་བསྡད་ནས་དེ་ང་ཕྱི་ལོགས་ལ་བ་རན་ཌ་ལ་བསྡད། དེ་ཨ་ནི་ཇ་བཏུང་བསྡད་ཡོད། ཨ་ནི་ད་ལྟ་དེ་བཞིན་བློ་བཟང་བླངས་རྗེས་ཇ་བཏུང་རྗེས་ཨ་ནི་གྲ་སྒྲིག་བྱས་ནས་ཐོན་འགྲོ་ཡིན་པ་ང་སང་སང་ནས། གནམ་གཤིས་དེ་ཡག་པོ་འདུག་གནམ་གཤིས་ཉི་མ་ཞེ་དྲག་མི་འདུག་གནམ་གཤིས་ཡག་པོ་འདུག་འོ་དེ་བྱས་ནས་ད་དེ་རིང་ང་ཚོ་ག་པར་འགྲོ་གི་ཡོད་མེད་དེ་ངས་ཁྱོད་རང་ཚོ་ལ་མུ་མཐུད་ནས་སྟོན་དགོས་ར། དེ་ང་ག་པར་འགྲོ་ཡོད་མེད་ཁྱོད་ཚོ་ཧ་གོ་བ་བྱེད་ཀྱི་རེད། ཧ་གོ་གི་རེད། ཨ་ནི། ང་རང་ཅ་ལག་དེ་སྤང་ཅིག་པེག་བྱེད་ས་ཡིན་ར། ད་ཁོ་རང་ང་ཅིག་ཅ་ལག་པེག་བྱེད་དགོས་རེད། འོ་དེ་པེག་བྱེད་ཨ་ནི་ང་ཚོ་གཉིས་ཐོན་འགྲོ་ཡ་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ང་ཚོ་ག་པར་འགྲོ་གི་འདུག་ག་ནི་ཁྱོད་རང་ཚོ་ཧ་གོ་གི་རེད། ཡ་ཡ། ཨ་ནི་སི་ཊེ་ཊུན་ལ་ཡིན་ར། ཧ་ལོ། ད་ང་ཚོ་ཐོན་འགྲོ་གི་ཡོད། ད་ཅི་ངས་ཞོགས་ཀའི་བི་ཌི་ཡོ་ཏོག་ཙམ་བཟོས་པ་ང་ཚོ་འགྲོ་གི་ཡོད་ལ་བཟང་། ད་ང་ཚོ་ད་ལྟ་རང་ནང་ནས་མར་ཐོན་ཡིན། སྐར་མ་ཁ་ཤས་སྐར་མ་གཅིག་གཉིས་ཤིག་འགྲོ་སོང་ནང་ལ་ཐོན་ནས། ད་ལྟ་ལམ་ཁ་ལ་འགྲོ་བསྡད་ཡོད། ང་ཚོ་ག་པར་འགྲོ་གི་ཡོད་མེད་དེ་འོ་དེ་ངས་ད་ཁྱོད་རང་ཚོ་རྗེས་ནས་ཧ་གོ་གི་རེད། ང་ཚོ་ག་པར་འགྲོ་ཡོད་མེད། ཨེ་ཙི་ད་ད། ད་ད་ལྟ་ནང་ནས་བཞིན་ཐོན་ཚར་ཟིན། གནམ་གཤིས་དེ་ནས་སྨུག་པ་གཏོང་རྒྱུ་འགྲོ་ཞིག་རེད་ཤག་ཉི་མ་ནི་མི་འདུག་དེ་ངས་དེ་ཌེ་རེ་སི་དེ་གྱོན་པ། འདི་ཌེ་རེ་སི་དེ་ངས་ཁ་སང་ཤིན་ནས་ཉོས་ཡིན་ར། ཀོ་ཊོན་ཁ་ཅིག་དཔེ་ཡག་པོ་འདུག་དེ། དེ་ལ་དེ་མཇིང་པ་དེ་ཆེན་པོ་འདྲ་བོ་བྱས། མཇིང་པ་ཨེ་འདྲ་ཆེན་པོ་འདྲ་བོ་བྱས་ཤག་ར། མཇིང་པ་ཆེན་པོ་འདྲ་བོ་བྱས། ཨ་ནི་དེ་ལག་པ་དེ་འགྲམ་ལ་དེ་སུ་དེ་གི་ད་དེ་པོ་འདྲ་བོ་བྱས། ཨ་ནི་དེ་ལ་མ་དེ་སུ་ང་ཚོ་རྒྱགས་པ་ལ་གྱོན་ཡ་ཏག་ཏག་འདུག་གཞན་པ་ང་ཚོ་སྔོན་ལ་པི་ལན་གཞན་པ་ཅིག་ཡོད་དེ་འོ་དེ་ལ་འགྲོ། ཨ་ནི་འོ་དེ་ལ་བསྡད། ཨ་ནི་དེ་ལ་བསྡད་ཉི་མ་གཅིག་འདྲ་བོ་ཞིག་བསྡད། ཕ་གིར་འགྲོ་ན་ད་ལྟ་ཆུ་ཚོད་གསུམ་བཞི་ཙམ་སླེབས་ཀྱི་འདུག་གསུམ་ཙམ་སླེབས་ཀྱི་ཡོད། ཡང་ཕ་གི་དེ་ཨ་ནི་ཡང་ཕ་གི་ད་ང་ཚོ་ས་ཆ་ཁ་སང་མ་འགྲོ་ཚར་གི་འོ་དེ་ད་དེ་འགྲོ་ཡ་ཉོ་མི་འགྲོ་བྱས་སོང་། འོ་དེ་ལ་བར་བར་འགྲོ་དེ་ལ་ཆོ་མི་འདུག་དེ་ས་ཆ་ཁོ་རང་འགྲོ་ས་དེ་ལ་ཁ་ཐུག་ཡར་འགྲོ་བྱས་ན། འོ་ཉི་མ་ཕྱེད་ཀ་ལ་ཡང་ལམ་ཁ་ཚོ་དགོང་དག་འགྲོ་ཆ་ན་ཡང་ཟ་ཁང་ནང་དེ་ཡང་ཟན་ཞུ་ཡང་ཕ་ནས་ཐོན་འགྲོ་ན། ཉི་མ་སེབ་ར། བྱེད་པ་དེ་ཡང་གཅིག་ལ་དེ་ཡང་ཕར་འགྲོ་དེ་གཅིག་ཡང་བྱེད་དེ་འདྲ་ཕ་གི་ས་ཆ་འགྲོ་ས་དེ་ལ་ཉི་མ་འགྲོ་ཚར་བ་དེ་འགྲོ་ངེས་འགྲོ་ཡ་ཉོབ་སོང་། ད་ལྟ་ང་ཚོ་འདི་ནས་མར་འགྲོ་བསྡད་ཡོད། དེ་ཁོ་རང་། In 1 mile, take exit 42, Grand Central Parkway East toward LaGuardia Airport. ཡ་ཡ། ཨ་ནི་ངས་བི་ཌིའོ་རྒྱག་གི་རྒྱག་གི་བྱེད་གོ། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་བྱེད། ང་ཚོའི་བོ་སི་ཊོན་ར། ང་ཚོ་དེ་ལམ་ཁ་ལ་ཀ་ཡིན་པ་ཁ་ལག་ཟ་ག་ལེ་བོ་སི་ཊོན་ལ་མེ་སི་ཅུ་སེ་ཊི་ཡ། འོན་ཏེ་ལ་ང་ཚོ་ད་ལྟ་ལོང་ཧོན་ལ་ཟེར་དེ་ལ་ཁ་ལག་ཟ་ག་ལེ་ཡོད། ཁ་ལག་ཟ་ཨ་ནི་དེ་ནས་ཡང་ང་ཚོ་ཡང་མོ་ཊ་བཏང་ནས་འགྲོ་ཡ་ཡིན་པ། ང་བློ་བཟང་ཨེ་འདྲ་རེད། ཁ་ལག་ཟ་ནས་ཡང་མོ་འདི་འདི་ཟ་མེ་སི་ཅུ་སེ་ཊི་གི་ལོང་ཧོན་ཡ། འོ་དེ་ཤག་ད་ལྟ་ཁ་ལག་ཨོ་ཌར་སྤྲད་ཟེར་ཁ་ལག་སྒུག་བསྡད་ཡོད། གྲོད་ཁོག་ནི་ཁེ་གོ་གྲོད་ཁོག་ནི་ང་ཚོ་ཁེ་གོ་ཟ་ཡི་མ་ར། ཁ་ཅིག་འདུག་ཆུ་ཚོད་9་པ་ནས་ནང་དེ་ར་ད་ད་ལྟ་ཆུ་ཚོད་ག་ཚོད་རེད། ངས་ག་ཅི་ཨོ་དེ། བློ་བཟང་ག་ཅི་ཁ་ལག་དེ། Shrimp, rice, broccoli, mashed potato. ཇི། ཁྱོད་འདི་ང་ཡིན་པས། ངས་ག་ཅི་mashed potato, asparagus, ངས་ཤ་དང་སྤྲོད། འོ་འདི་རེད་ཤག་ཁ་ལག་དེ། བློ་བཟང་གིས་དེ་བློ་བཟང་གིས་ཤི་རིམ་དང་འབྲས་འགྲོ་ག་རེ་ཅི་ང་། ང་ནི་དེ་སབ་ཇི་དེ་ང་། Still the same independently owned and operated family business you've known for years, now with a new name and expanded offerings. You're welcome. ཧེ་ལོ། ད་ང་ཚོ་ཕའི་ནལ་ལི་དེ་ལ་སླེབས་སོང་། མེན་གྱི་བར་ཧར་བར་ལ་ཟེར་ཞོ། འོན་དེ་ལ་སླེབས་སོང་། ད་ལྟ་སྐར་མ་42་ཙམ་འགྲོ་གི་འདུག་ཡིན་ད་མེན་ལ་སླེབས་ཚར་ཡིན། ད་ལྟ་རང་མེན་ལ་སླེབས་ཚར་ཡིན། ད་ད་ལྟ་ང་ཚོ་བར་ཧར་བར་ལ་ཟེར་ལ་འགྲོ་ཡིན་པ་དེ་རིང་། ཨ་ནི་འོན་དེ་ལ་འགྲོ་ཡིན། ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། ད་ལྟ་ང་ཚོ། ཨ་ནི་ང་ཚོ་ད་ལྟ་བར་ཧར་བར་ལ་འགྲོ། ཨ་ནི་ཕ་ནས་ནས་ང་ཚོ་ཟ་ཁང་ཅིག་ཡག་པོ་ཞིག་རག་ན་ཅེག་ཨིན་བྱེད། ཨ་ནི་ཅ་ལག་དེ་ཚོ་པུ་ར་ཕར་བཞག་ཨ་ནི་དེ་ནས་མར་ག་རེ་འདུག་དེ་ནས་མར་ལ་འཁྱམ་ས་ག་རེ་འདུག་ཁ་ལག་ནི་ང་ཚོ་ཟ་ཡིན་གྲོད་རྒྱགས་ཚད་རེད་ཤག་ར། ད་ལྟ་ད་ཅི་ཁ་ལག་ཟ་ཡིན་དེ་གྲོད་རྒྱགས་དེ་ཤག་ཨ་ནི་ཕ་གི་ལ་ཅེག་ཨིན་བྱེད། ཨ་ནི་ཚང་མ་དེ་སེ་ཊ་ཨབ་ཆགས་ཚར་ན། ཨ་ནི་ཕྱི་ལོགས་མ་ད་དེ་ཡུན་ལ་ག་རེ་ལྟ་ས་འདུག་དགོང་དག་ད་ག་འགྲོ་ཡིན། ཁོ་ཚོ་ངའི་རོགས་པ་དེ་ག་ལབ་ན་ཁོ་ཚོ་ལའིཊ་ནིང་འདྲ་བོ་ལྟ་ཡ་ཡོད་རེད་ཟེར། ཕྱི་ལོགས་ལ་ཁོ་ཚོ་གི་ཌའུན་ཊའུན་འདྲ་བོ་བྱས་ཡོད་ས་རེད། འོ་དེར་མ་འཁྱམ་ས་ཡག་པོ་དཔེ་ཡོད་རེད་ལབ་ས། ཨ་ནི་འོ་དེར་མ་དགོང་དག་དེ་མ་ལྟ་ག་འགྲོ་ཡིན། ཨ་ནི་སྟོན་གི་འདུག་ཅིག་གོ་ད་ད་ལྟ་ང་ཚོ་མེན་གྱི་ད་ལྟ་བར་ཧར་བར་ལབ་ས་དེ་ལ་འགྲོ་བསྡད་ཡོད། ད་ལྟ་སྐར་མ་ཕལ་ཆེར་40་འགྲོ་གི་ཡོད་འདུག་ཨོ་ཁེ། ཨ་ནི་ང་ཚོ་ཕ་གིར་སླེབས་ན་ཨ་ནི་སྟོན་གོ། དེ། ད་མེན་གྱི་ས་ཆ་ཨེ་འདྲ་རེད། པུ་ར་ཇི་འདིར་ཤག་ཤིང་ནགས་འདྲ་བོ་དེ་འདྲ་དང་ཨེ་འདྲ་རེད། ད་ཁོང་ཚོ་དེ་ལ་ཁ་ལག་དེ་ཚོ་ཚང་མ་སི་ཕུཌ་མང་པོ་ཡོད་ས་རེད། ག་པར་འགྲོ་ན་བས་ནས་ཆུ་རྐྱང་རྐྱང་རེད་དོ། གྲུ་གཟིངས་བཏང་ཡས་འདྲ་བོ་དང་ཨེ་འདྲ་རྐྱང་རྐྱང་རེད་ཤག་ར། ཆུ་འདྲ་བོ་རེད། དེ་ལ་ཁོང་ཚོ་གི་ལོབ་སི་ཊར་དང་དེ་ཚོ་ངའི་སྦྱིན་བདག་གིས་རིང་པོ་ཞེ་པོ་ཅིག་དྲན་བཏང་ཞིག་འདུག་ད་དེ་ག་རེ་ག་རེ་ཡོད་མེད། ག་པར་ཁ་ལག་ཟ་ག་འགྲོ་ན་ག་པར་འགྲོ་དགོས་ཡོད་མེད། ག་པར་ཡག་པོ་ཡོད་མེད་ཚང་མ་བྲིས་ནས་བཏང་ཤག་ར། ད་འོ་དེ་ཏེས་ལས་སླ་བོ་བྱུང་སོང་། ང་ཚོ་འགྲོ་དུས་ཙམ་པ་ལ་འོ་དེ་ལ་སར་ཆི་གུ་གལ་ནང་བླུགས་ཨ་འགྲོ་ཡ་གཅིག་པོ་རེད་ཤག་ཚང་མ་ཡས་མས་ཡས་མས་འགྲོ་རེད་ཤག་ར། སྐར་མ་40་དང་ཆུ་ཚོད་ཕྱེད་ཀ་འགྲོ་དང་འདྲ་རེད་ཤག་ད་དེ་རིང་འོ་ད་ང་ཚོ་དེ་ཡོན་དེ་བ་ཏེས་འགྲོ། ཨ་ནི་སང་ཉིན་ཞོགས་ཀས་ང་ཚོ་ཨ་ནི་དེ་ནི་མ་ལ་ག་རེ་ལྟ་ག་འགྲོ་འདུག་དེ་འགྲོ་ཡིན། ཡ་ཡ། ཨ་ནི་རྗེས་ལ་མཇལ་ཡོང་། ང་ཚོ་ད་ལྟ་དེ་བར་ཧར་བར་སླེབས་ཚར་སོང་། བར་ཧར་བར་སླེབས་ནས་དེ་ཧོ་ཊེལ་ཧེམ་ཊོན་ཨིན་རེད་བ། འོན་དེ་ལ་བློ་བཟང་སྐད་ཆ་ལ་འགྲོ་སོང་ར། ག་ཚོད་ལེན་གི་འདུག་གོང་ཆེན་པོ་ལེན་ན་གོང་ཆེན་པོ་ལེན་ན་དེ་མེད། དེ་ཁོང་ཚོ་གི་པུལ་འདུག་དེ། པུལ་དང་ཚང་མ་དེ་དེ་བོལ་དེ་ཟ་ཁང་ཨེ་འདྲས་མང་པོ་རེད་ཤག་ཨ་མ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 ་ག་བ་ལྟ་ན་ཟ་ཁང་རེད་ཤག་སེམས་ཁྲལ་མི་འདུག་དེ་ལ་མེད་ན་ད་ཟ་ཁང་གཞན་པ་ཞིག་ལ་དེ་ག་འགྲོ་ན་འགྲིག་ས་རེད། ཟ་ཁང་ག་ཚོད་དགོས་ཀྱི་འདུག་ད་ལྟ་འདི་ཧེམ་ཊོན་ཨིན་རེད་བ། ད་ད་ལྟ་བློ་བཟང་ལྟ་ག་འགྲོ་ས་ར་འདི། ཟ་ཁང་སྐད་ཆ་དྲིས། ཨ་ནི་གོང་ཏག་ཏག་འགྲོ་བ་ཡིན་ན་ཨ་ནི་དེ་ལ་དེ་འདི་མེད་ན་ང་ཚོ་དེ་བ་ལ་འགྲོ་ཞིང་ཁ་ཆག་བ་གི་བ་ལ་ཟ་ཁང་དཔེ་མང་པོ་འདུག་ཟ་ཁང་དེ་ཅོའི་སི་དཔེ་མང་པོ་འདུག་དེ་ལ་མ་བསྟེན་ན་གཞན་པ། གཞན་པ་མེད་ན་གཞན་པ། གཞན་པ་མེད་ན་གཞན་པ་མང་པོ་དཔེ་འདུག་བློ་བཟང་ལེགས་འདུག་ག་ལ། ག་ཚོད་ལ། 300། ད་རིང་དགོང་དག་315་རེད་ཟེར། སང་ཉིན་སང་ཉིན་འོ་དེ་རང་རུམ་དེ་སང་ཉིན་ལེན་ན་སྒོར་མོ་600་ག་ཚོད་ཅིག་རེད་ཟེར། ག་བྱེད་ན། གང་ཞིག་དེ་ནས་སང་ཉིན་ག་རེ་ཁྱད་པར་ཡོད་ན། ཟ་ཁང་དེ་ཚོ་གོང་ཆེན་པོ་རེད་ཤག་དེ་བོད་ཕྲུག་ཅིག་ཨ་དེ་དོ། དེ་འདྲ་གོང་ཆེན་སུ་སྤྲད་དགོས། ཨོ་ད་དེ་བར་ལྟ་ག་འགྲོ། ང་ཚོ་དེ་བར་ལ་དེ་མ་དེ་ཟ་ཁང་དེ་རེད་འདུག་ཨོ་དེ་ལྟ་ག་འགྲོ། ཟ་ཁང་དེ་ག་ཚོད་དགོས་ཀྱི་འདུག་ང་ཚོ་དེ་འདྲ་གོང་ཆེན་པོ། ད་གིན་དེ་བར་དེ་ལ་མི་མང་པོ་ཡོད་ས་རེད་འདུག་ཟ་ཁང་ཅིག་འདུག་མོ་ཊེལ་དེ་འདྲ། ཨོ་དེ་ལྟ་ག་འགྲོ། གཡས་གཡོན་ཚང་མ་མི་མང་པོ་འདུག་དེ་ཟ་ཁང་དེ་བི་ཟི་རེད་འདུག་དེ་ད་རིང་ང་ཚོས་315་བྱས། སང་ཉིན་600་ཆགས་ཀྱི་ལབ་ན་ག་བྱེད་ན། ཁོ་ཚོ་གི་ཡ་ཅི་འདིར་ཅིག་ཡིན་ན་དུས་ཚོད་འགྲོ། ང་ཚོ་ཟ་ཁང་བི་ཟི་དཔེ་རེད་ས། དེ་མ་གཞི་ནས་ཧིལ་ཊོན་ག་ཅིག་རེད་ད། ཧེམ་ཊོན་དེ། ཨ་ལེ་འོ་དེ་ཡིན་གྱི་རེད། ཐ་ལ་ཡོད། ཁྱེད་ང་ཚོ་དེ་བ་དེ་ལ་དེ་ག་འགྲོ། མང་བ་ལ་ཟ་ཁང་ག་ཚོད་དགོས་འདུག་འོ་དེ་ལ་དེ་ག་འགྲོ། ཉི་མ་ང་ཚོ་ལེག་ཇོར་འགྲོ་དུས་ལེག་ཇོར་འགྲོ་དུས་མ་གཅིག་དེ་ཡིན་པ། འོ་དེ་འགྲོ་དེ་མ་འོ་དོ་ད་ཅི་མི་མང་པོ་ཡོད་དོ། འོ་དེ་འགྲོ། Let's go. དེ་ཧེམ་ཊོན་ཨིན་དང་ཧོ་ལི་ཌེ་ཨིན་དེ་ཚོ་དཔེ་གོང་ཆེན་པོ་འདུག་དགོང་དག་གཅིག་ལ་སྒོར་མོ་315་ལབ་འདུག་ཟེར་ར། དེ་རིང་སང་ཉིན་མི་དེ་སྒོར་མོ་600་ལབ་འདུག་ཟེར་ཞིག་འོ་དེ་བཏང་དུས་ཟ་ཁང་གཞན་པ་ཅིག་ལ་བལྟ་འགྲོ། ཟ་ཁང་དེ་ཞིག་དེ། ཧེམ་ཊོན་ཨིན། ད་རེས་དགོང་དག་བསྡད་ན་ར། 350ལབ་ན་15ལབ་ཅིག་ལ་ཟེར་ར། Tomorrow 600 something. Oh, really? ལབ་པ། ཨོ་ལབ་པ། Thank you ལབ་པ། ད་འདི་དེ་བ་ལ་འདི་ཚང་མ་ཟ་ཁང་ཡིན་ཟེར། འདི་དེ་ཟ་ཁང་རེད་ཤག་པུ་ར། རེད་ཤག་སྐད་ཆ་དྲི་ག་འདི་ཟ་ཁང་མིང་ག་རེད། Welcome to Vacancy ལ། མར་མ་བར་འགྲོ། མ་བ་དེ་འགྲོ། འདི་ན་ལ་དེ་ཡིན་འགྲོ་ཐོག་མི་འདུག་ང་ད་གིན་མ་བ་ལ་གཅིག་འདུག་ང་ཚོ། གཡས་གཡོན་ཚང་མ་ཟ་ཁང་དེ་མི་མང་པོ་འདུག་འོ་འདི་ལ་སྐད་ཆ་དྲི་བ་འགྲོ། ཡ་དེ་ཚོ་ཡ་ཧེམ་ཊོན་ཨིན་དང་ཧོ་ལི་ཌེ་ཨིན་ལ་ད་གོང་ཁེ་ཡོད་ཀྱི་རེད། སོ་སོ་འཁྲུག་པོ་འདུག་ད་དེ་ཚོ་དེ་ཟ་ཁང་དེ་ཚོ་དེ་ཧོ་ལི་ཌེ་ཧེམ་ཊོན་ཨིན་ལང་དུ་ད་དེ་ཚོ་ཧོ་ལི་ཌེ་ཨིན་དེ་ཚོ་གོང་ཆེན་པོ་འདུག་ད་ད་ལྟ་ཁོང་ཚོ་མི་མང་པོ་འདུག་ད་ལྟ་ཝེ་ཀེ་ཤན་འགྲོ་སི་ཛན་འགྲོ་དེ་རེད། མེ་རི་ཡོཊ་ལང་དང་ཧོ་ལི་ཌེ་ཨིན་ཧེམ་ཊོན་ཨིན་དེ་ཚོ་ཁ་སང་ང་ཚོ་པེ་ནིའུ་ཧེམ་ཤར་འགྲོ་རྒྱུ་དེ་ད་སྒོར་མོ་200་ཙམ་ཙམ་རག་སོང་། དེ་རིང་མར་འགྲོ་ནས་ཟ་ཁང་ག་ཚོད་དགོས་འདུག་འདི་གང་དེ་ཟ་ཁང་རེད་ཤག་བཏང་འགྲོ། འདི་མ་འགྲོ་མ་བ་དེ་འགྲོ། Island Explorer ཟེར་ཏེ། དེ་གི་ཨའི་ལན་ད་ག་ཁྲིད་ཡོད་ས་རེད། ཨ་ལེ། བཱས་ཞིག་འདུག་སྟེ་བཱས་འདི་དང་བཱས་སྔོན་པོ་ཞིག་འདུག་ཡར་འགྲོ་བ་དེ་ཕར་འགྲོ་བ། ད་ཅི་ང་ཚོ་ག་ནས་སླེབས། འདི་བཱས་དེ་གི་དེ་ཨའི་ལན་ད་ག་ལ་ཁྲིད་ཡོད་ས་རེད། ཨེ་ལེལ་བིན་དུ་དང་། ཨེ་ལེལ་བིན་གྱི་ཇི་ལྟར་བྱེད་ས་རེད། འདི་ནང་འགྲོ་ན་ཨའི་ལན་འཆམ་འཆམ་ཁྲིད་ཡོད་ས་རེད། དེ་མོ་ཊ་ཞིག་དེ་དང་། ཨ་ཁ་དེ། ད་ང་ཚོ་ཐབས་ཆག་ཅིག་ཟ་ཁང་ཅིག་སླེབས་ཟེར། ཟ་ཁང་། ཟ་ཁང་དེ་ལ་ང་ཚོ་གི་སྐད་ཆ་རོ་ཤེས་300་ལྷག་300་ལྷག་མ་གཞི་མི་འདུག་གཞན་པ་ཅང་ཟིན་འདུག་ཨོ་ཁེ།